left me to die? I can't believe this. He left me to die. You guys left me to die. I don't think we can be friends anymore. Of course, there's a Russian player. Oh my god, he has a Russian ready. Oh my god, there's another person. There's another Russian player. I hate all of you. Wait, why'd you leave me to die? Why did you tell me we were getting in the helicopter? Oh. Oh, yeah. ཨོ་ཚང་མར་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཐད་གཏོང་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ད་ད་ལྟ་ཨ་ནི་ང་རང་ཚོ་གྲོས་ཚོགས་ཚོགས་ཚར་བ་རེད། ཨ་ནི་གྲོས་ཚོགས་ཚོགས་ཚར་ནས་ད་ད་ལྟ་ཨ་ནི་དེ་ལ་ཡ་སྤྱི་འཐུས་རྣམ་པ་དམིགས་བསལ་གྱི་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དང་ཨ་ནི་སྤྱི་འཐུས་ད་ད་ལྟ་བོད་མི་མང་ལ་ཡ་འགན་འཁྱེར་ནས་ད་ལྟ་ཨ་ནི་དངོས་གནས་ཀྱི་ད་ཅིག་ང་རང་ཚོ་གི་དཔྱ་ཁྲལ་དང་དམངས་གཙོ། ད་ག་ནང་བཞིན་གྱི་དཔལ་འབྱོར་ཤེས་ཡོན་ཚང་མ་སྒང་ལ་ཡ་ཤུགས་རྒྱག་མཁན་ཚང་མ་ལོ་ལ་ཡ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རྣམ་པ་ང་ཚོ་མི་མང་གི་ཆེད་དུ་ཨ་ནི་ཁྱེད་རྣམ་པ་ཨ་ནི་འགན་འཁྱེར་གྱི་ཡིན་ཟེར་ནས་ཁྱེད་རྣམ་པ་དང་བླངས་དུས་ནས་ལངས་རོགས་བྱས་གནང་བ་རེད། དེ་གནང་བ་ནང་བཞིན་གྱི་ཁྱེད་རྣམ་པ་གིས་ཨ་ནི་ད་ད་ལྟ་ཕྱག་ལས་གནང་སྟངས་དེ་ལ་སུས་ཅིག་བལྟས་པ་ཡིན་ན། ཧང་སང་ཡག་གི་ནི་ཡག་པོ་བྱས་སོང་ལ། ཨ་ནི་ང་ཚོ་གི་ཁྱེད་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དམིགས་བསལ་གྱི་ད་ད་ལྟ་སྤྱི་འཐུས་ང་ཚོ་བོད་སྤྱི་པ་ལ་འགན་མ་འཁྱེར་མཁན། ཨ་ནི་མི་ཁ་ཤས་ཤིག་འདུག་ཨ། ད་བོད་སྤྱི་པ་ལ་འགན་མ་འཁྱེར་མཁན། བོད་པ་གི་ཨ་ནི་གནས་སྟངས་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་ལ་འགན་མ་འཁུར་བ་མ་ཟད། དེ་ནང་ལ་ཡང་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་གི་འགན་འཁྱེར་གྱི་ལས་ཡག་ཞུ་མཁན་གྱི་དེ་ལ་འགན་མ་འཁྱེར་བ་མ་ཟད། ད་དུང་དེ་ལས་སྡུག་ཙམ་ཅིག་ཨ་ནི་ད་ག་རེ་གནང་སོང་ལབ་ན། ཨ་ནི་ང་རང་ཚོ་གི་བོད་པ་གི་ཨ་ནི་དཔལ་འབྱོར་དང་ཤེས་ཡོན་སྒང་ལ་འགན་མ་འཁྱེར་མཁན་དེ་གས་དེ་ལ་ཡང་ཧང་སང་ཡག་གི་བློ་ཕམ་བྱུང་སོང་ཞུ་བ་ཡིན་ར། དམིགས་བསལ་གྱི་ཨ་ནི། Lulu, can you close door? I'm on live. དམིགས་བསལ་གྱི་ངས་ག་རེ་ཞུ་འདོད་བྱུང་ལབ་ན། ད་ད་ལྟ་བར་དུ་རེད་ད་ར་ང་ཚོ་གི་འགྲེལ་བཤད་རྒྱག་དགོས་ཡ་གཙོ་བོ་འདྲ་བོ་དེ་ག་རེ་ཆགས་འདུག་ག་ལབ་ན། མི་ཚང་མ་གི་ག་དུས་ཡིན་ནའི་གི་གནས་སྟངས་འདི་གནས་སྟངས་ཞེ་དྲག་པ་ཅིག་ལ་མི་ཞེ་དྲག་པ་ཅིག་ལ་ཆ་བཞག་ན་མ་ཞུ། ད་ལྟ་བར་དུ་ཆབ་སྲིད་སྡུག་ཅག་བཙལ་ཡ་ཅིག་གི་ཨ་ནི་ཆ་ཤས་བསྟན་ན་མ་ཞུ། ང་རང་ཚོ་གི་བོད་སྤྱི་པ་གི་གནས་སྟངས་ལ་གཟིགས་མཁན་དེ་དཔེ་ཉུང་ཉུང་རེད་འདུག་ར། དེ་འདྲ་སོང་ཙང་ཡང་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དང་ད་ལྟ་ཨ་ནི་གཞན་པ་སྤྱི་འཐུས་ཁག་གིས་ད་ག་རེ་གནང་སོང་ལབ་ན། ད་རེས་ཨ་ལས་ད་དངོས་གནས་མི་མང་སྐུ་ཚབ་རེད་འདུག་ཨ། དེ་གས་དེ་དངོས་གནས་མི་མང་ལ་བདེ་སྡུག་ལ་གཟིགས་མཁན་ཞིག་རེད་འདུག་ཨ་བསམ་བྱས་སྤོབས་པ་བྱེད་དགོས་ཡ་འདྲ་བོ་ཞིག་ནི་བྱས་གནང་སོང་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ཡང་ད་ད་ལྟ་ག་དུས་ཡིན་ནའི་གི་སོ་སོ་སྤྱི་ཚོགས་དྲ་རྒྱ་ནས་མར་ཐོན་བྱས་ཨ་ནི་ག་དུས་ཡིན་ནའི་གི་སོ་སོ་ཅིག་ག་དུས་ཡིན་ནའི་བཤད་བསྡད་མཁན་ཅིག་ཡིན་ཙང་། ད་ད་ལྟ་ག་རེ་རེ་འདུན་ཞུ་གི་ཡོད་ལབ་ན། ཨ་ནི་ཁྱེད་རྣམ་པ་གིས་ང་ཚོ་གི་ཨ་ནི་བསམ་པ་ནང་བཞིན་ཅིག་ད་རེས་བྱས་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། དམིགས་བསལ་གྱི་ཨ་ནི་ངས་ག་རེ་ཞུ་འདོད་བྱུང་ལབ་ན། མ་འོངས་པ་ལ་ཡང་ང་རང་ཚོ་གི་སྤྱི་འཐུས་ཀྱི་ཨ་ནི་ཚོགས་འདུ་ཚོགས་གཞོན་ལ་ཡང་ཨ་ནི་གུས་ཞབས་མང་ཙམ་ཞིག་ཨ་ནི་བྱེད་དགོས་འདུག་ཞུ་ཡ་ཡིན་ར། རྡོག་རྡོག་ག་རེ་ཡིན་ལབ་ན། སྤྱི་ཚོགས་དྲ་རྒྱ་དཀྱིལ་ལ་ཡང་ད་ལྟ་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་གཞོན་གྱི་བྱེད་སྟངས་འགྲིག་སོང་འགྲིག་མ་སོང་ལབ་བྱས་ད་ད་ལྟ་ཅིག་སྤྱི་འཐུས་ཀྱི་ཅིག་ང་རང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཞེ་པོ་ཅིག་འགྲོ་བཞིན་པ་ཡིན་དུས། སོ་སོ་འདྲ་བ་ཞིག་ཡིན་པ་ཡིན་ན་དངོས་གནས་ཀྱི་གྲོས་ཚོགས་བརྒྱ་ཆ་100་ནས་100་བལྟས་པ་ཡིན། དྲང་པོ་དྲང་བཞག་བདེན་པ་བདེན་ཐུག་ཅིག་ལམ་ལ་འགྲོ་སོང་ཨ་བསམ་བསམ་བྱས་ནས་སེམས་པ་དགའ་བོ་བྱུང་། སྤྱིར་བཏང་གི་ང་རང་ཚོ་སྤྱི་འཐུས་ཕྱོགས་ཞེན་ཚ་པོ་ཕྱོགས་ལྷུང་ཚ་པོ་དེ་ཚོ་གིས་ཅིག་ཡར་ལངས་བྱས་རྦད་དེ་བྲིས་མ་དགོས་ཡ་དེ་བྲིས། བཤད་མ་དགོས་ཡ་དེ་བཤད་བྱས་བཤད་པ་ཡིན་ནའི་གི་ཁོག་པ་ཆེན་པོའི་ཐོག་ལ་ནས་ཨ་ནི་ང་རང་ཚོའི་སྤྱི་འཐུས་གྲོས་ཚོགས་འདི་ཡག་པོ་བྱས་ནས་ཨ་ནི་མཐའ་སྤོས་ཐུབ་པ་དེ་ལ་ཡང་ང་རང་ཚོ་བོད་པ་ཚང་མས་སྤོབས་པ་བྱེད་དགོས་ཡ་ཅིག་རེད་ཞུ་ཡ་ཡིན། ད་དམིགས་བསལ་གྱི་ཨ་ནི་ངས་ག་རེ་ཐུགས་ཆེ་གནང་ཞུ་ཡ་ཡིན་ལབ་ན། སྤྱི་འཐུས་མང་པོ་ཞིག་ད་རེས་ཨ་ནི་གྲོས་ཆོད་ཨང་39པ་འདི་ཨ་ནི་སྒང་ལ་བཤད་ཆོག་གི་མེད་ལབ་བྱས་སྤྱི་འཐུས་བརྗེ་དགོས་ཀྱི་ཐོན་འདུག་ཨ། དེ་སྤྱི་འཐུས་དེ་གས་མར་ཐོན་ནས་ཨ་ནི་དེ་གྲོས་ཆོད་ཨང་39པ་དེ་སྒང་ལ་བཤད་ཆོག་གི་མེད་ལབ་མར་ཐོན་འགྲོ་དུས་སྤྱི་འཐུས་དེ་ཚོ་གིས་ཁས་ལེན་མ་བྱས་པ་བྱས། ད་ད་ལྟ་ང་ཚོ་གྲོས་ཆོད་ཨང་39པ་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་བཤད་མ་ཆོག་ཡས་བཟོ་ཐུབ་ཡ་གི་ཐབས་ཤེས་བཏང་པ་དེ་ལ་ཡང་ཨ་ནི་ཁོ་ཚོ་ལ་དོན་དག་སྒྲུབ་མ་བཅུག་པ་བྱས་ནས་ཨ་ནི་ང་རང་ཚོའི་བོད་པ་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་སྐྱོབ་ཡག་གི་ཆེད་དུ་ཨ་ནི་དེ་ལ་ཡང་དཀའ་ལས་བརྒྱབ་པ་དེ་ལ་ཡང་སྤྱི་འཐུས་རྣམ་པ་ལ་ཡང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཉིས་པ་འདི་གལ་ཆེན་པོའི་ཐོག་ལ་ཞུ་ཡ་ཡིན་རོ། ད་དམིགས་བསལ་གྱི་ཨ་ནི་དོན་དག་རྡོག་རྡོག་དེ་ང་ཚོ་ག་རེ་ཆགས་དགོས་ལབ་ན། ད་ད་ལྟ་ངས་ཀྱི་ཁྱེད་རྣམ་པ་ལ་ད་རེས་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་བཀྱག་བྱས་ ཨ་ནི་འགྲེལ་བཤད་རྡོག་རྡོག་ཅིག་ཨ་ནི་ད་དེ་ལ་བི་ཌི་ཡོ་རྡོག་རྡོག་ཅིག་བསྟན་ཡ་ཡིན་རེད་བ། ད་དེ་ད་ལྟ་བར་དུ་ངས་ཚད་དེ་བི་ཌི་ཡོ་འདི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུངས་བཞག་ཆོག་ཅིག་སྔོན་མ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་གུས་བརྩི་ཡོད་རེད། དོ་ཁུར་ཡོད་རེད་རེད་བ། དེ་དེ་འདྲ་སོང་ཙང་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་སྔོན་མ་གསུངས་བཞག་ཆོག་ཅིག་རེད་བ། ངེད་ཀྱིས་ད་ལྟ་བར་དུ་ཚད་དེ་ཡིན་རེད་བ། ཅི་ཡང་སྐྱིད་མ་སོང་། ད་རེས་སྟབས་ཡག་པ་ཞིག་ལ་མི་གཅིག་གིས་ཕེ་སི་བུག་ནང་བླུགས་གནང་ཤག་རེད་བ། འོན་ཏེ་ངས་ཁྱེད་རྣམ་པ་ལ་མར་ཉན་བཅུག་པ་ཡིན། དེ་བྱེད་དུས་ང་ཚོ་གི་མི་མང་ག་རེ་ག་རེ་མི་མང་མགོ་ང་ཚོ་མགོ་རྙོག་པོ་བྱས་ནས་མི་མང་ག་རེ་མགོ་སྐོར་ཐེབས་ཀྱི་འདུག་ལབ་ན། ཁྲིམས་ཞིབ་ལས་ཁང་གིས་ཁྲལ་བཏང་མཁན་རེད་བ། ཁྲལ་བཏང་དགོས་རེད་ལབ་འདུག་བ། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཁྲིམས་ཞིབ་ལས་ཁང་གི་ལས་ཀ་ག་རེ་ཡིན་མིན་འདི་ད་འདི་སྒང་ལ་གསལ་པོ་ཞེ་པོ་ཅིག་གསུངས་གནང་འདུག་རེད་བ། ཨ་ནི་དེ་གསུང་དུས་སྐབས་སུ་ཁྱེད་རྣམ་པ་གིས་དེ་དུ་ཕར་ཉན་བྱས་རེད་བ། ཨ་ནི་ཁྲིམས་བཟོ་ལྷན་ཁང་ག་རེ་ཡིན་མིན། སྤྱི་འཐུས་ལྷན་ཚོགས་ག་རེ་ཡིན་མིན། མཐའ་མའི་མཐའ་གཞུག་འདི་ལ་དམངས་གཙོ་གི་གཞི་བཟུང་བྱས་འགྲོ་བ་ཡིན་ན། ཨ་ནི་ཁུངས་སྐྱེལ་ས་འདི་ད་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་པ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཞེ་པོ་གསལ་པོ་གསུངས་གནང་འདུག་རེད་བ། བྱེད་པའི་གི་ལྟ་གྲུབ་དང་། བི་ནོ་བ་གི་སོ་རཱཇ་ཤཱ་སྟྲི་དང་མཐུན་པ་བྱས་ནས་སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་དེ་རེད། སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་ཡིན་པ་གང་ཞིག་ལ། ང་ཚོའི་དེའི་ལམ་སྲོལ་དེ་སྲིད་འཛིན་གྱི་ལམ་སྲོལ་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཆ་དང་ཏོག་ཙམ་ཏོག་ཙམ་མི་མཐུན་པ་ཞིག་ང་རང་ཚོ་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་ཐོག་ལ་སྤེལ་གྱི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ་བཞག་པའི་བཅའ་ཁྲིམས་ཤིག་རེད། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཞིག་ཡོད་རེད། དེ་ཡིན་ནའི་མཐའ་མའི་དོན་དེ་ཡང་གནད་འགག་ཅིག་ཐུག་ཡིན་ན་འདི་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཞིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་བྱེད་དགོས་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་བྱས་ཏེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡང་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན། འཛིན་སྐྱོང་བསྐོ་བཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་བཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ། གྲོས་ཚོགས་ཀྱི་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་། ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོར་གཏན་ཕབ་ཡིན་ན་དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ། བྱས་ཙང་དེ་ང་ཚོའི་ཐུན་མོང་མ་ཡིན་པའི་བཙན་བྱོལ་བོད་མིའི། ང་རང་ཚོ་བོད་པའི་ད་ལྟ་ལག་ལེན་བསྟར་བཞིན་པའི། བྱས་ཚར་བ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཨ་ནི་ང་ཚོ་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་གནང་གི་འདུག་ཨ་ནི་ད་ད་ལྟ་ཟུར་པ་རྣམ་པ་དེ་ཚོ་གི་ཆོག་ཤེས་དང་ཕྱོགས་ལྷུང་རང་སྒང་ལ་འགྲོ་གི་འདུག་ལབ་ཡ་འདི། ཨ་ནི་ད་ད་ག་རང་གི་ཨ་ནི་སྒང་ལ་འགྲོ་གི་རེད་ཞུ་ཡ་ཡིན། ཨ་ལས་གོ་གི་མི་འདུག་ཨེ། དགོངས་དག་དགོངས་དག་ངས་ཡང་བསྐྱར་ཞིག་སྟོན་ཆོག་པ་ཞིག་ད་ད་ལྟ་ད་གི་འདི་གོ་སོང་ཨེ། ཡག་པོ་གོ་མ་སོང་། སྐད་ཆ་འདི་གོ་མ་སོང་ཨེ། ཨ་ལས་དཔེ་ས་རེད། ཨ་ནི་ངས་ད་དེ་གོ་ཡོད་རེད་བསམ་ནས་ཞུ་ཅིག་སྟོན་མི་འདོད་པ་ཡིན། ལགས་སོ་ལགས་སོ། ངས་ཡང་བསྐྱར་ཞིག་སྟོན་ཆོག་པ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ཆོག་དེ། ཇེ་པི་གི་ལྟ་གྲུབ་དང་། བི་ནོ་བ་གི་སོ་ད་ལྟ་གོ་གནང་གི་འདུག་ཨེ། སྲིད་དོན་གྱི་ཤོག་ཁག་མེད་པའི། གོ་གི་འདུག་ཨེ། ཁོང་རྣམ་པ་ད་ལྟ་གོ་གི་འདུག་ཨེ། སྐུ་མཁྱེན་སྐུ་མཁྱེན་གསུང་རོགས་གནང་། མང་གཙོ་ཡིན་པ་གང་ཞིག་ལ། ང་ཚོའི་དེའི་ལམ་སྲོལ་དེ་སྲིད་འཛིན་གྱི་ལམ་སྲོལ་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཆ་དང་ཏོག་ཙམ་ཏོག་ཙམ་མི་མཐུན་པ་ཞིག་ང་རང་ཚོ་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་ཐོག་ལ་སྤེལ་གྱི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ། ད་ད་ལྟ་གོ་གནང་གི་འདུག་ཨེ་ལགས། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་ གཉིས་ཆ་ལ་རང་དབང་དང་གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་དོན་དེ་ཡང་གནད་འགག་ཅིག་ཐུག་ཡིན་ན་དེ་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་ཆགས་ཡོད་རེད་ཟེར་ན། ད་གོ་གི་འདུག་ཡ། ད་ད་གིན་དགོང་དག་ད་མི་མང་མང་པོ་ཞིག་ཕལ་ཆེར་དེ་བྱུང་ཡོད་ས་རེད། འཛིན་སྐྱོང་ཕྱིར་བསྡུ་བྱས་ཡ་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡ་ཁྲིམས་ཐག་གཅོད་ཡ་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡ་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན། འཛིན་སྐྱོང་བསྐོ་གཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ། གྲོས་ཚོགས་ཀྱི་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་། ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་ཡིན་ན་དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ། བྱས་ཚར་ག་དེ་ནི་སོང་ཙང་ཡ་ད་ད་ལྟ་ངེད་ཀྱི་ད་ལྟ་བར་དུ་ང་ཚོ་སྐད་རྒྱག་ཏུ་དགོས་ཡ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཡིན་ན་ཡ། ང་རང་ཚོ་ཆོག་ཤེས་དང་ཕྱོགས་ལྷུང་སྒང་ལ་འགྲོ་གི་འདུག་ཆབ་སྲིད་རྩོད་པ་རྩོད་ཀྱི་འདུག་ད་ད་ལྟ་ང་ཚོ་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་ལ་ཡ། ཨ་ནི་དེ་བྱེད་ཀྱི་མི་འདུག་གུས་ཞབས་བྱེད་ཀྱི་མི་འདུག་ལབ་ཡ་དེ་ཡ་དེ་ད་ཁོ་རང་ཚོ་གི་སྔོན་མ་མ་གསུངས་བཞག་ཆོག་གི་གསུང་བཤད་དེ་གས་ཉན་ཡ་ཡོད་རེད་ང་ཚོ་ལ། དེ་འདྲ་སོང་ཙང་ཡ་ང་ཚོ་ཚང་མ་གི་ཁོང་ཚོ་ལ་ཡིད་ཆེས་བྱེད་ནི་ད་ང་རང་ཚོ་བཅའ་ཁྲིམས་དང་དམངས་གཙོ་ལ་ཡ་ཨ་ནི། འདོད་པ་དང་ཡིད་ཆེས་ཆ་ཚང་ཡོད་པ་དེ་མེད་པ་བྱས་ནས་ད་ང་རང་ཚོ་མེད་པ་དེ་འདྲ་ཆགས་པ་ར། དེ་འདྲ་སོང་ཙང་ཡང་ང་ཚོ་མི་མང་དེ་ཚོ་ག་རེ་མཁྱེན་དགོས་པ་ལབ་ན། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཁ་སང་སྔོན་མ་འགྲེལ་བཤད་བརྒྱབ་པ་དང་ད་ལྟ་གཉིས་ཀ་དེ་གནས་ཚུལ་ལོགས་ཀ་ག་འདྲ་ཆགས་ཀྱི་ཡོད་མེད། ད་ང་རང་ཚོ་གི་དངོས་གནས་ཀྱི་ཅིག་བཀའ་བློན་ཟུར་པ་ཡིན་ལབ་ཡ་འདྲ་བོ། ཅིག་ཟུར་པ་ཡིན་ལབ་མཁན་དེ་གས་ལས་ཀྱི་ཨ་ནི་འགྲེལ་བཤད་ལོག་པ་རྒྱག་དེ་ངས་ཆོག་ཤེས་རང་སྒང་ལ་འགྲོ་དེ་ངས་དེ་ཚོ་ལ་ཡིད་ཆེས་བྱེད་ཡ་མེད་པ་འདི་ང་ཚོ་མི་མང་གི་གསལ་པོ་མཁྱེན་དགོས་རེད་བསམ་གྱི་འདུག་རོ། དེ་གཅིག་བྱས། གཉིས་པ་དེ་ལ་ད་ད་ལྟ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་ད་ལྟ་ང་ཚོ་སྲིད་སྐྱོང་གི་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་རེད་དང་མ་རེད་ལབ་ཡ་བྱས་གསུངས་དེ་ཡ་འདི་ད་ད་ལྟ་གཙང་མ་བཟོ་ཐུབ་ཡོད་མ་རེད་བ། དེ་གཙང་མ་ཏག་ཏག་ཆགས་ཡོད་མ་རེད། ད་ཡིན་པ་ཡིན་ན་ཀྱང་ང་ལ་རེ་བ་ཅིག་ཞུ་ཡ་ཡོད་ར། ང་ཚོ་གི་བཙན་བྱོལ་གཞུང་ལ་ན་མི་འདུག་ག་རེ་ཡིན་ན་ཀྱང་ད་ཁྱེད་རྣམ་པ་གི་གལ་སྲིད་ཡིན་གཅིག་མ་གཅིག་གི་ཨ་ནི་ད་ད་ལྟ་ང་རང་ཚོ་བོད་རང་བཙན་མིན་པ་གི་དེ་འདྲའི་གི་ཨ་ནི་སྒྲུབ་བྱས་ཨ་ནི་དེ་འདྲའི་ཅིག་ཨ་ནི་གསུང་གི་ཡོད་པ་ཡིན་ན་ད། བོད་ནང་གི་བོད་མི་དེ་གས་ལ་ཡ་ཨ་ནི་ཧ་གོ་བ་ཅིག་བྱས་ནས་མ་གསུང་རོགས་གནང་ཞུ་བ་ཡིན་རོ། བོད་ནང་གི་བོད་མི་དེ་གས་ལ་ཡ་ད་ཁྱེད་རྣམ་པ་གིས་ང་ཚོ་མཉམ་དུ་བྱས་ནས་ང་དཀའ་ལས་རྒྱག་དགོས་མེད། ཁྱེད་རྣམ་པ་གིས་བོད་ནང་ལ་ཡ་ཨ་ནི་རྦད་དུ་ད་ཁྱེད་རང་ཚོ་སོ་སོ་ཞི་བདེ་དང་ལྷོད་ལྷོད་ཡོང་པ་ཅིག་བྱེད་ཐུབ་པ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་གིས་ནི་རང་བཙན་རྩོད་གི་མེད་ཟེར་བ། རང་བཙན་ཡོད་མ་རེད་ལབ་བྱས་འཛམ་བུ་གླིང་ལ་ཡ་ཁྱབ་བསྒྲགས་བྱེད་ཀྱི་ཡོད་ཟེར་ནས་ཨ་ནི་དེ་ང་ཚོ་གསལ་པོ་བྱས་ནས་ད་བོད་ནང་གི་བོད་མི་ལ་གསུང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་ར། དམིགས་བསལ་གྱི་ད་ད་ལྟ་ལྷ་ས་ནང་ལ་ཡ་བོད་མི་དེ་ཚོ་ག་འདྲས་ཀྱི་སྡུག་པོ་མྱངས་བསྡད་ཀྱི་འདུག་དེ་སྡུག་པོ་མྱངས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ལབ་ན། བོད་ནང་གི་བོད་མི་དེ་ཚོ་ལྟ་བ་མཁྲེགས་པོ་བྱས་བྱས་གོང་ས་མཆོག་ལ་དད་གུས་དང་བརྩི་བཀུར། དམིགས་བསལ་གྱི་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ང་ཚོ་གཞུང་དེ་ལ་ཡ་ཨ་ནི་དངོས་གནས་ཀྱི་ཡིད་ཆེས་དང་འདོད་པ་བྱས་ནས་ཅིག་སྒུག་བསྡད་ཡི་སོང་ཙང་ཡ་རྒྱ་མི་གིས་དམ་དྲག་བྱེད་ཀྱི་འདུག་ཨ། ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་དེ་གས་ཀྱིས་ཨོ་བོད་ནང་ལ་ཡ་ཨ་ནི་རོགས་པ་བྱེད་ཀྱི་བོད་ནང་ལ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལབ་བྱས་ཡར་ལྷ་མོ་ཞུ་མར་ལྷ་མོ་ཞུ་ཕར་རོགས་རོགས་ཞུ་ཚུར་རོགས་རོགས་ཞུ། ཨ་ནི་ཁ་ཅིག་གིས་རྦད་དེ་བོད་སྤྱི་པ་གི་ཨ་ནི་དཀའ་ངལ་སེལ་གྱི་ཡིན་ལབ་བྱས་རྦད་དེ་ལྷ་མོ་ཡར་རྒྱབ་མར་རྒྱབ་བྱས། དོན་དངོས་པོ་གི་ཨ་ནི་བོད་ནང་ལ་བོད་མི་ལ་ཕན་ཡ་མེད་འཇུག་བཙན་བྱོལ་ནང་ལ་བོད་མི་ལ་ཕན་ཡ་མེད་འཇུག་དངོས་གནས་ཀྱི་དོན་དག་རྡོག་རྡོག་གི་ད། ཅིག་མིང་ཙམ་ཅིག་མིང་ངོ་ཙམ་སྟོན་པ་འདྲ་བོ་ཅིག་མ་གཏོགས་ཅིག་གི་དཀའ་ངལ་སེལ་ཡ་མེད་པ་གི་ཨ་ནི་ད་དུང་གི་དེ་ལ་ཡ་སྡུག་པོ་དམིགས་བསལ་གྱི་མྱངས་ཡ་ཅིག་གི་ཨ་ནི་གཞི་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ད་བོད་ནང་གི་བོད་མི་དེ་ག་ལ་ཡ་ང་ཚོ་རང་བཙན་རྩོད་གི་མེད་ད། ང་ཚོ་རྒྱ་ནག་འོག་ལ་བསྡད་ཀྱི་ཡིན། ང་ཚོ་རྒྱ་མི་ལ་མོས་མཐུན་བྱེད་ཀྱི་ཡིན་ཟེར་ནས་བོད་པ་གཞུང་གིས་ད། ད་ག་ནང་བཞིན་གྱི་མ་གསལ་བསྒྲགས་ཅིག་གནང་བཞག་པ་ཡིན་ན། ད་ག་ནང་བཞིན་འཛམ་བུ་གླིང་ལ་མ་གསལ་བསྒྲགས་ཅིག་གནང་བཞག་པ་ཡིན་ན། ཨ་ནི་བོད་ནང་གི་བོད་མི་གིས་ཁོ་རང་ཚོ་གི་སྔགས་པ་པའི་ཆང་རྒྱག་གི་རེད་བ། དེ་སྒང་ལ་འགྲོ་སྟངས་ཁོ་རང་ཚོ་བྱེད་ཀྱི་རེད་བ། མ་གཏོགས་བོད་ནང་ལ་བོད་མི་དེ་ཚོ་གི་ད་ལྟ་ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད། ཁོ་ཚོ་གི་གཞས་ཅིག་མ་གཏོགས་མ་བཏང་པ་ཡིན་ན་ཡང་ང་ཚོ་བོད་སྤྱི་པ་གི་ཆེད་དུ་བཏང་བསྡད་ཀྱི་ཡོད་ཙང་། ཨ་ནི་ཁོ་ཚོ་ལ་ད་ལྟ་དཀའ་ངལ་མྱངས་བསྡད་ཀྱི་ཡོད་རེད་བ། ཁྱེད་རང་ཚོ་མཁྱེན་གསལ་རེད་ར། 70 80 དུ་བ་ལ་ཡ་བོད་ནང་ལ་ལྷོད་ལྷོད་ག་ཚོད་བྱས་ཡོད་རེད་ར། ང་ཚོ་དེ་ཚོ་མི་མང་གི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ར། ང་ཚོ་ཚང་མ་བོད་ལ་སྐྱེ་མཁན་སོང་ཙང་ཡ། བོད་ནང་ལ་ཡ་70 བདུན་ཅུ་དོན་གྲངས་དུ་བ་ལ་ཡང་ང་ཚོ་དངོས་གནས་ཀྱི་ད་ག་ལབ་དགོས་རེད། བརྙན་ལེན་ལ་ཡ་དེ་ཅིག་བཙུགས་བྱས་ཚང་མས་ཁ་ལག་མཉམ་དུ་ཟ་དགོས་ཡ་ཕར་ལྟོ་ཚར་བའི་གཞུག་ལ་ཡ་ཁོང་ཚོ་པ་སེ་སྤྲད་ཡོད་རེད། ལྷོད་ལྷོད་བྱས་ཡོད་རེད་ད། ཡིན་ནའི་ཀྱི་ང་ཚོ་གི་བོད་ནང་གི་བོད་མི་དེ་ཚོ་གི་ང་ཚོ་བཙན་བྱོལ་གཞུང་གི་ཆེད་དུ་མ་ཤོག་ལ་ཡང་ཨོ་བོད་རང་བཙན་གཙང་མ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་བོད་ལ་གདན་འདྲེན་ཞུ་དགོས་ཡོད། ཨ་ནི་རྦད་དེ་དེ་འདྲས་བྱས་ནས་དཀའ་ངལ་བརྒྱབ་ནས་ཨ་འདི་དཀའ་ངལ་རྒྱག་གི་འདུག་ལབ་བྱས་ཨ་ནི་ད་ཁོང་ཚོ་གི་སྡུག་པོ་བཏང་རེད་བ། ད་ད་ལྟ་ང་ཚོ་བོད་ནང་གི་བོད་མི་དེ་ཚོ་ལ་སྡུག་པོ་བཏང་གི་ཡོད་རེད་བ། ད་དུང་ཡིན་པ་ནས་བོད་ནང་གི་བོད་མི་དེ་ཚོ་སེམས་ཤུགས་མ་ཆག་བྱས་ང་རང་ཚོ་གི་བོད་བཙན་བྱོལ་གཞུང་ལ་ཡང་ཨ་ནི་རྦད་དེ། ག་ལབ་དགོས་རེད། ཡིད་ཆེས་དང་ཨ་ནི་རྦད་དེ་ཅིག་བྱེད་ཀྱི་རེད་བསམ་ནས་འདོད་པ་དང་ཡིད་ཆེས། ད་ག་ནང་བཞིན་གྱི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་རེད་བསམ་ནས་འདོད་པ་དང་ཡིད་ཆེས་བྱས་ནས་ཁོང་ཚོ་ཤུགས་རྒྱག་གནང་གི་རེད་བ། ད་དེ་ཤུགས་རྒྱག་དུས་སྐབས་སུ་ད་ང་ཚོ་གི་དེ་ལ་ཡ་ཨོ་བོད་དེ་རྒྱ་མིའི་ཆ་ཤས་རེད་ད་ལབ་བྱས་རྦད་དེ་རྒྱ་མི་ལ་དཔེ་ལེགས་རྐྱང་རྐྱང་བཤད་བསྡད་པ་ཡིན་ན་འགྲིག་གི་རེད་ར། རྒྱ་མི་ལ་དཔེ་ལེགས་བཤད་ན་ཁྱེད་བོད་ནང་བོད་མི་དེ་ཚོ་སྡུག་པོ་མྱངས་མ་དགོས་ཡ་ལ་ཡ་ང་ཚོ་འགན་འཁྱེར་དགོས་རེད་བ། དེ་བྱེད་དུས་ད་ང་ཚོ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཀྱི་ཡིན། ཁྱོད་རང་ཚོ་རྒྱ་མི་མཉམ་དུ་རུག་རུག་བྱས་ནས་བསྡད་ན་འགྲིག་གི་རེད། དེ་འདྲ་སོང་ཙང་ཡང་ང་ཚོ་གིས་ཁྱོད་རང་ཚོ་མ་ཤོག་དཀའ་ལས་རྒྱག་དགོས་ཡ་མེད་ཟེར་ནས་བོད་ནང་གི་བོད་མི་དེ་ཚོ་ལ་དེ་ག་རང་གསུང་དགོས་ཡ་དེ་གལ་ཆེན་པོ་རེད་བ། ག་ཅི་ལབ་ན་ཁོ་ཚོ་གིས་ང་ཚོ་ཕྱི་ལོགས་ལ་ཐོན་ཐུབ་ཀྱི་མ་རེད་མ་གཏོགས་མ་ཤོག་བོད་ནང་ལ་བོད་མི་དེ་གས་ཉི་མ་རྟག་པར་ལས་འགུལ་སྤེལ་བསྡད་ཡོད་རེད་ད། ལས་འགུལ་ག་རེ་སྤེལ་དགོས་ལབ་ན། འོ་ད་གོང་ས་མཆོག་གི་སྐུ་པར་ཡར་བཤུམ་ཡ་ལ་སོགས་པ། གཞས་བཏང་ཡ་ལ་སོགས་པ། དྲུག་དཀར་དུང་ཆེན་སྲུང་བརྩི་ཞུ་ཡ་ལ་སོགས་པ། ང་ཚོ་སོ་སོ་བོད་དེ་རང་བཙན་ཡིན་པ་སྒྲུབ་ཡ་ལ་སོགས་པ་དེ་འདྲ་ཚང་མ་ཁོ་ཚོ་གིས་རྦད་དེ་ཉི་མ་ཉི་མ་ལ་དཀའ་ལས་རྒྱག་བསྡད་ཡོད་རེད། ང་ཚོ་གིས་ཧ་གོ་གི་འདུག་ད་ལྟ་གཞས་བཏང་མཁན་དེ་གས་ལ་ལྟ་ད་རེད་བ། ད་ལྟ་ཨ་ནི་ལས་འགུལ་སྤེལ་མཁན་དེ་གས་ལ་ལྟ་ད་ཉི་མ་ཉི་མ་ལ་ལས་འགུལ་སྤེལ་བསྡད་ཡོད་རེད་བ། དེ་དེ་གི་ལས་འགུལ་སྤེལ་བཞིན་པ་ཅིག་ལ་ང་རང་ཚོ་གི་གཞུང་ཕྱོགས་ཀྱི་མི་སྣ་ཡིན་ལབ་བྱས་ང་ཚོ་སྲིད་སྐྱོང་ཡིན་ལབ་བྱས་འགན་འཁྱེར་མཁན་ཅིག་གིས་ཨ་ནི་ང་ཚོ་བོད་དེ་རང་བཙན་གཙང་མ་རང་བཙན་རྒྱལ་ཁབ་མ་རེད་ལབ་བྱས་ད་ད་ལྟ་དེ་འདྲ་བཤད་པ་ཡིན་ན། འདི་ག་སྤྱི་འཐུས་གྲོས་ཚོགས་ནང་ལ་མ་གཙང་མ་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་བོད་ནང་བོད་མི་ཚོ་ལ་ཁྱེད་རྣམ་པས་དཀའ་ལས་རྒྱག་དགོས་ཡ་མེད། ང་ཚོ་བོད་དེ་ཨ་ནི་རྒྱ་མིའི་ཆ་ཤས་ཡིན་ཟེར་མ་གསུངས་བཞག་ན་འགྲིག་གི་འདུག་ཨ་ནི་བོད་ནང་བོད་མི་དེ་ཚོ་གིས་བསམ་བློ་བཏང་གི་རེད་བ། ཁོ་རང་ཚོ་གིས་ག་རེ་བྱེད་དགོས་འདུག་ད་ནི་ཁོ་རང་ཚོས་ཟེར་གྱི་རེད་བ། འོ་འདི་ག་དེ་ང་ཚོ་བོད་མི་ཚང་མ་གིས་ཧ་གོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། མ་གཏོགས་ཅིག་དེ་ནང་ལ་ཡང་རང་བཙན་རྩོད་ཀྱི་ཡོད་པ་བཟོ་འདྲ་བོ། བོད་པ་གི་བོད་ནང་གི་བོད་མིའི་བདེན་མཐའ་གསལ་གྱི་ཡོད་ཟེར་ནི་འཛམ་བུ་གླིང་པས་ང་རང་ཚོ་ལ་རོགས་རམ་སྤྲད་ཀྱི་ཡོད་རེད་བ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་པ་གིས་ད་ལྟ་ང་ཚོ་ལ་རོགས་རམ་སྤྲད་ཀྱི་ཡོད་རེད་བ། ཌོ་ལར་ཁྲི་དང་འབུམ་སྤྲད་ཀྱི་འདུག་ཨ། ཨ་ནི་དེ་ག་དེ་ཨ་ནི་ད་འགྲོ་སོང་བཏང་ས་ལ་བཏང་། ཨ་ནི་ལས་ཀ་བྱེད་ས་ལ་མ་བྱས་པ་བྱས། ད་དུང་གི་ཨ་ནི་དེ་ཌོ་ལར་དེ་ཚོ་ལེན་ཡ་ལ་ལེན་ཨང་དེ་ག་སློང་མོ་ཡ་དགོས་ཡ། ཨ་ནི་ཡང་བོད་ནང་གི་བོད་མི་དེ་ཚོ་ལ་ཡ་ཨ་ནི་དེ་ག་མ་བྱས་ཡ་ག་ལབ་དགོས་རེད། བོད་ནང་གི་བོད་མི་དེ་ཚོ་ལ་ཡང་ཅིག་དཀའ་ངལ་འཕྲད་ཡ་ཅིག་བྱས་པ་ཡིན་ན་འགྲིག་གི་མི་འདུག་ཨ། ད་ག་ནང་བཞིན་གྱི་ང་ཚོ་གི་ཨ་རིའི་གཞུང་གི་རོགས་རམ་སྤྲད་ཀྱི་ཡོད་ན་རེད། འཛམ་བུ་གླིང་སུ་གི་རོགས་རམ་སྤྲད་ཀྱི་ཡོད་ན་ཡང་ང་ཚོ་གི་ཆ་ཤས་ཤ་ཁ་ཅིག་བོད་ནང་གི་བོད་མི་ལ་སྤྲད་གནང་གི་ཡོད་རེད་བ། འོ་དེ་གས་ག་པར་འགྲོ་གི་ཡོད་པས་དེ་གསལ་པོ་ཅིག་ཤེས་དགོས་ཀྱི་འདུག་རེད་བ། བོད་མི་མང་གིས་བོད་ནང་གི་བོད་མི་ལ་རོགས་པ་བྱེད་ཀྱི་ཡོད་ན་ག་འདྲ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ག་དུས་བྱེད་ཀྱི་ཡོད་རེད། སུ་ལ་ཕན་གྱི་ཡོད་རེད། འོ་དེ་གས་ད་ང་ཚོ་གཙང་མ་ཅིག་ཨ་ནི་བཟོ་རོགས་གྱིས་ཞུ་ཡ་ཡིན་རེད་བ། ཡིན་ནའི་གི་ད་སྐད་ཆ་མང་པོ་ར་བོ་ཆགས་སོང་། ང་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་གསུངས་བཞག་རྒྱུ་དེ་མར་བཏོན་དགོས་བསམ་ནས་ཨ་ནི་ད་སྐད་ཆ་མང་པོ་ར་བོ་ཆགས་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ།